ཡོངས་གྲགས་པ་གི་རྡོ་རྒྱབ་ཕྱོགས་འདི་རེད་འདི། ད་ཁ་སང་འདི་ཁ་སང་གསར་པ་བརྒྱབ་ཚར་རེད་འདི། ག་རེ་ཟེར་སོང་ན་ད་ཟླ་བ་གཅིག་དང་ཞག་མ་18་བཅུ་དགུ་འགྲོ་སོང་། ད་དེ་རིང་ངས་འདི་ཤེལ་སྒོ་བཟོ་ཡ་ཡིན། ཨ་ནི། མ་བཟོ་ན་ཡོང་གི་མི་འདུག་འོ་དེ་འདྲ་རེད། དེ་རིང་འདི་ནས་ཆུ་འཛུལ་འགྲོ་གི་འདུག་ཆུ་འཛུལ་ནང་ལོགས་ལྷ་ཁང་ནང་གདན་འགོག་འཕྲོ་བརླག་བཏང་འགྲོ་གི་འདུག་དེ་རིང་འདི་བཟོ་ཡ་ཡིན། ཨ་ནི་ངས་དེ་དཔང་རྟགས་ཁུངས་བཙན་གྱི་ཆེད་དུ་པར་བརྒྱབ་བཞག་ཡིན། ཡང་བྱས་ཡོད་མ་རེད་བྱས་མེད་ལབ་གི་རེད་བ། ཧམ་པ་བརྒྱབ་ནས། ད་དར་ནག་ཚོགས་པ་གི་ཁ་རྩང་ངས་ནས་རྒྱ་བོང་22་དང་སྐུ་ངོ་ཞིང་མགོ་དང་བཅས་པ་ཚོགས་འདུ་ཤོག་ཟེར། དེ་ནས་ཚོགས་འདུ་སོང་ཡིན། ཨོ་དེ་ནས་ཚོགས་འདུ་སོང་ཡིན། དེ་ནས་ཚོགས་འདུ་སོང་ནས་ད་སྤེན་པ་ཚེ་རིང་ངོས་ལེན་བྱེད་དགོས། སང་ཉིན་སྤེན་པ་ཚེ་རིང་སླེབས་ཡོང་གི་རེད་ཟེར། དེ་ནས་ད་སྤེན་པ་ཚེ་རིང་དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ཡོང་གི་རེད། ངོས་ལེན་བྱེད་དགོས་རེད་ཟེར། ད་དེ་ནས་དགོན་སྡེ་ཁག་དེ་ཚོ་འབྲས་སིལ་དང་ཇ་དང་ཅི་ཞིག་ཅིག་གྲ་སྒྲིག་བྱེད་དགོས་རེད་ཟེར། དེ་ནས་ང་འོ་ས་ལ་སྤྱིར་བཏང་གི་མི་ཡང་ཡོད་མ་རེད། དེ་ནས་མི་མང་པོ་ཅིག་ཡོད་མ་རེད། ང་གཅིག་པོ་རེད། མང་ཆེ་ང་གཅིག་པོ་བསྡད་བཞག་རེད། དེ་ང་ཞབས་བརྟན་ཡིན། དེ་ཉིན་འོ་ཞབས་བརྟན་ཡིན་ཟེར་ནས་དགོངས་པ་ཞུས་ཡིན། ཞབས་བརྟན་དགོངས་པ་སྤྲད་གི་མི་འདུག་བཙན་ཤེད་བྱེད་གི་འདུག་ཨ་ནི་ངས་བཙན་ཤེད་བྱེད་མ་ཡོང་ཟེར་ནས་ལབ་འོང་དུས་ཨ་ནི་ཁོ་རང་ཚོ་གིས་ངའི་སྐད་ཆ་དེ་ག་འདྲའི་རི་སྐོར་བྱས་ཡིན་ན་རི་སྐོར་བྱས་ནས། ནས་བཏང་བསྡད་ཀྱི་འདུག་ངའི་པར་ཕེས་བུག་ནང་ལ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཇལ་ཁ་བྱས་བསྡད་ཀྱོག་གི་པར་ཅིག་ཡོད་རེད། དེ་ཚོ་བཀོག་དེ་ཕེས་བུག་ནང་ལེན་ནས་དེ་ཚོ་སྦྱར་ནས་ཁོ་རང་ཚོ་གིས་བཏང་བསྡད་ཀྱི་འདུག་བཏང་ན་མ་བཏང་ན་སྤེན་པ་ཚེ་རིང་ནི་100%་ངོས་ལེན་མེད། ངའི་པར་བཏང་ང་བསད་གི་ཡིན་ལབ་ན་དར་ནག་ཚོགས་པ་གིས་མེད་པ་བཟོ་གི་ཡིན་ལབ་ན་ངས་ནས་སྤེན་པ་ཚེ་རིང་ངོས་ལེན་100%་མེད། འོ་དེ་འདྲས་རེད། ད་ཉི་མ་གཉིས་པ་དེ་རང་ལ་མཛད་རྣམ་དེ་འདྲའི་ཡི་གེ་དེ་འདྲ་བཏང་འོང་འདུག་ང་ཚོ་དེ་འདྲ་དགོན་སྡེ་ཁག་གི་ད་གུ་རུབ་ཅིག་ཡོད་རེད། དྲ་རྒྱ་གི་གུ་རུབ་ཅིག་ནས་འདི་ན་ཀོ་ལེ་གར་དགོན་སྡེ་བརྒྱད་ཀྱི་དེའི་དྲ་རྒྱ་གུ་རུབ་ནང་ལ་ཨ་ནི་ཁོ་བཏང་འོང་གི་འདུག་ཨ་ནི་བཏང་འོང་དུས་མཛད་རྣམ་ནང་ལ་ཨ་ནི་ལས་ལས་དེ་ར་ལ་ང་ཨ་ས་ལ་ཐ་མ་ཐ་མ་དེ་ར་ལ་དེ་ནི་རྗེ་འོད་ལས་ཀྱི་གྲོང་ཚོ་དེ་ནི་ང་ཡོད་ས་དེ་ལ་ཡོང་ཡག་འདྲ་བོ་ཅིག་བཟོ་བཞག་འདུག་ངའི་ལབ་སང་དེ་རེད། ཁ་སང་ལས་སྐུ་ངོ་ལ་ཞུས་ཚར་ཡིན། དེ་ནི་འདི་ན་ལ་ཡོང་ས་ཡོད་མ་རེད། ད་ཁྱོད་རང་ཚོ་བཙན་ཤེད་བྱེད་དགོས་ན། ཨ་ནི་ངས་ད་ས་སྣུམ་བླུགས་ནས་མེ་སྲེག་རྒྱག་གི་ཡིན་ཟེར་ནས་དེ་འདྲས་ལབ་ཡིན། ཁོ་སྤེན་པ་ཚེ་རིང་རྒྱ་མིའི་ཆ་ཤས་རེད། བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་མཁན་དེ་འདྲས་ཀྱི་མི་ངན་དེ་འདྲས་ལ་ཨ་ནི་ངས་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ས་མ་རེད་ཟེར་ལབ་ཡིན། འོ་ཡ་དེའི་སྐད་ཆ་ཡང་ཁོ་རང་ཚོ་གིས་རི་སྐོར་བྱས་ནས་བཏང་བསྡད་ཀྱི་འདུག་དེ་དེའི་གོང་ལས་རྒད་པོ་ཅིག་གིས་ཅིག་བཤད་བསྡད་ཀྱི་འདུག་ཨོ་རྒད་པོ་ཅིག་གིས་མི་མང་ངོ་རྒྱ་ལས་དེ་རྒད་པོ་དེ་ཁྲམ་པ་འདྲ་མོ་ཅིག་རེད། ག་ས་རེ་ས་པེ་ཤག་ཡར་ཁབ་ལ་ཁུར་རྒྱུག་དེ་རེད། རྒད་པོ་དེ་དེ་ཀོ་མོན་གྷོ་རུ་རེད། དེ་ནི་མོན་གྷོ་རུ་ལས་ཚུར་འདི་ན་ཀོ་ལེ་ག་མག་པ་ལས་ཡོད་རེད། ཁོ་རང་སྐྱེ་དམན་ཤི་ནས་ཟླ་བ་གཉིས་ནང་ལོགས་ལ་དེ་ཀོ་ལེ་ག་ལ་ཨ་ནི་མི་གཞན་པ་ཅིག་བཟའ་ཚང་པ་རུང་འཛུལ། ཨ་ནི་རྒད་པོ་དེ་ཤི་སོང་རེད། ཨ་ནི་དེ་ཁྱོ་ག་དེ་ཤི་ནས་ཨ་ནི་ཁོ་དེ་དེ་ན་སྐྱེ་དམན་དེ་མཉམ་དུ་ད་མག་པ་འདྲ་བོ་ཞིག་སྤུ་གུ་དེ་ཚོ་སྐྱེ་དམན་དེ་སྤོས་ནས་ནང་ལ་ཨ་ཕ་ཨ་ཕ་ཤི་ཤི་བཅུག་མཁན་དེ་ཁྱོད་རང་ཡིན་ཟེར། དེ་སྤོས་དེ་དེ་རྒད་པོ་དེ་གི་རྩ་མ་ཚང་བ་འདྲ་བོ་བཤད་བསྡད་ཀྱི་འདུག་ཨ། དེ་ལ་ཆ་བཞག་ཡ་ཡོད་མ་རེད། ཨ་ནི་སྐད་ཆ་གཞན་པ་དེ་ཚོ་ཚང་མ་ངའི་ལབ་ཕྱོགས་དངོས་གནས་རེད། དེ་ནས་ཀྱི་ཁོ་རང་ཚོ་གི་ཚོ་སྒྲིག་པ་འདྲ་བཟོ་ཅིག་བྱས་བསྡད་ཀྱི་འདུག་བ་དར་ནག་ཚོགས་པས། དེ་ནི་ད་འདིའི་ནང་ལ་ཟིལ་བུ་དགོན་པ་ལ་སྤྱིར་བཏང་གི་ཟིལ་བུ་དགོན་པ་མང་ཆེ་གྲྭ་བ་ཁམས་པ་འདྲ་མོ་ཅིག་རེད། དེ་ཡིན་ན་ད་གཙང་པ་གྲྭ་བ་གཉིས་ས་སུ་ཡོད་རེད། དེ་དར་ནག་ཚོགས་པའི་གྲྭ་བ་རེད་ཤག་ཨ་ནི་ཁོ་གཉིས་ཀྱིས་རྫིག་རྫིག་འདྲ་བཏང་བྱེད་ཀྱི་འདུག་ཡི་གི་ལས་ཁུངས་ནང་ལ་ང་རྫིག་རྫིག་འདྲ་བཏང་བྱས་སོང་། ཨ་ནི་ངས་ཕར། དར་ནག་ཚོགས་པ་ཡིན་པས་ཟེར། ཁྱོད་རང་དེ་ནས་དགའ་སྡུག་ག་རྩོམ་ཟེར། ང་སྤེན་པ་ཚེ་རིང་ངོས་ལེན་བྱེད་དགོས་རེད་ལབ་གི་ཡོད་ན་བྱེད་ཐུབ་གི་མེད་ཟེར་ནས་ལབ་ཡིན། དེ་ནས་ད་དང་པོ་རི་སྐོར་དེ་བཏང་བསྡད་མཁན་དེ་ཁོང་གཉིས་རེད་ཤག་དགོན་སྡེ་ཁག་ནང་ང་ཚོ་དགོན་པ་བརྒྱད་ཡོད་རེད། དགོན་པ་བརྒྱད་ཀྱི་ཨ་ནི་ད་དེའི་ནང་ལ་དགོན་སྡེ་ཁག་གི་འགན་འཛིན་དེ་ཚོའི་ནང་ལ་ཡོད་རེད། དེ་ཁོང་ཚོ་ད་གཟི་སྦུག་དར་རྒྱས་དགོན་པ། སྟག་ཤམ་དགོན་པ། ཨ་ནི་རྟ་ན་དགོན་པ། བ་ཡུལ་དགོན་པ། ཨ་ནི་དབྱར་ཁ་དེ་རིང་བཀའ་བརྒྱུད་དགོན་པ། རྫོགས་ཆེན་དགོན་པ། ཨ་ནི་ས་སྐྱ་དགོན་པ། ད་དེ་ནི་འདི་རིང་མ་ང་འོ་ས་དེ་འདྲ་བྱས་ནས་ང་ཚོ་དགོན་སྡེ་ཁག་བརྒྱད་ན་གཅིག་ཡོད་རེད། ཨ་ནི་དེའི་སྐུ་ཚབ་དེའི་ནང་ལ་ད་ང་ཚོ་དགོན་སྡེ་ཁག་གི་གུ་རུབ་ནང་ལ་སྐད་ཆ་དེ་ལབ་འཇོག་རེད། དེ་ལབ་ནས་ཨ་ནི་ཁོ་ཚོ་གིས་དེ་འདྲ་ཞིག་བཏང་ཤག་ཟེར་ཞུ་ཡ་ཡིན། འདི་ངས་ད་ད་དུང་ངས། གང་ལྟར་སྤེན་པ་ཚེ་རིང་ངོས་ལེན་མེད་ལབ་ཡིན། གང་ལྟར་བཙན་དབང་བྱེད་ཀྱི་འདུག་ཁོ་ཚོ་གིས་བཙན་ཤེད་ངོས་ལེན་མེད་ལབ་བསྡད་ན་ད་དུང་འདི་ལ་ཁྲིད་ཡོང་ཡ་ཅིག་བཙན་ཤེད་བྱེད་ཀྱི་འདུག་ཨ་ནི་བཙན་ཤེད་བྱེད་ན་ངས་ངོས་ལེན་མེད་ལབ་ཡིན། ཨ་ནི་ཁོ་ཚོ་གིས་ད་དྲ་རྒྱ་འདྲ་བཟོ་འདྲ་མི་འདྲ་བྱེད་བསྡད་ཀྱི་འདུག་ད་ང་བསད་ཀྱི་ཡིན་ལབ་འདུག་མདང་དགོང་དགོང་དག་དེ་དགོན་པ་གི་ཆུ་ཊང་ཀི་ཅིག་ཡོད་རེད། ཕར་ཕྱོགས་དེ་ར་ཆུ་ཊང་ཀི་སྟོང་པ་ཅིག་བཞག་ཤག་དེ་རྡོ་བརྒྱབ་གཏོར་བཞག་འདུག་མཆོད་རྟེན་ཡོད་ས་ལ། ཨ་ནི་དེ་ཚོ་ད་དར་ནག་ཚོགས་པའི་ཚོགས་མི་རེད། འོ་དེ་འདྲས་བྱས་ཤག་ད་ཁར་ཁ་ཐུག་འདྲ་མོ་ཞིག་བཤད་པ་ཡིན། ཡིན་ན་ཡང་ག་དེ་འདྲ་བྱེད་བསྡད་ཀྱི་འདུག་ནས་ད་ཅག་འདི་ལ་མ་ཡོང་ན་ནི་ཅི་གང་ཅི་གནས་ཀྱི་ལྷག་གི་མ་རེད་བ། འདི་ལ་བཙན་ཤེད་བྱས་ནས་ཡོང་ན་ནི་གནས་ཚུལ་ཆེན་པོ་ཅིག་ལྷག་ས་རེད། དེ་ནི་ཨོ་དེ་འདྲ་རེད། ད་ཕལ་ཆེར་སྤེན་པ་ཚེ་རིང་དེ་ལྕགས་གདོང་པ་གོང་དེ་འདུག་དེ་ནི་དེ། དེ་ཀོ་ལེ་གྷལ་གི་ས་གནས་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་ལྡན་ཟེར་ཡ་ཅིག་ཡོད་རེད། ཁོ་དར་ནག་ཚོགས་པའི་མི་རེད་ཤག་ད་ཁོ་འདྲ་བོ་ཡིན་ན་ད་ ཇོ་བོ་རིན་པོ་རྫིག་རྫིག་ཞེ་པོ་བཏང་གི་འདུག་ད་ང་ལ་རྫིག་རྫིག་ཞེ་པོ་བཏང་གི་འདུག་ཨ་ནི་དེ་ལ་ང་བསྡད་ས་ཀེམ་འོང་ས་དེ་ར་ལ་དར་ནག་ཚོགས་པ་མི་ཁ་ཤས་ཡོད་རེད། ད་མདང་དགོང་ཕ་གི་དགོན་པ་གི་ཆུ་ཊང་ཀི་ཡོད་རེད། ཆུ་ཊང་ཀི་ངས་ཕ་གི་ཊང་ཀི་སྟོང་པ་ཅིག་མཆོད་རྟེན་བཞེངས་ས་ལ་ཆུ་བསགས་ས་བཞག་བཞག་ཡོད། ཊང་ཀི་སྔོན་པོ་ཅིག་དེ་ཚང་མ་རྡོ་བརྒྱབ་ནས་བཅག་བཞག་འདུག་ཁ་སང་མགོ་རུ་ཁ་སང་སྔས་མ་ད་སྤེན་པ་ཚེ་རིང་སྲིད་སྐྱོང་ལངས་གི་ཡིན་དུས་དེ་དུས་སྐབས་སུ་འདི་ར་ཚོགས་འདུ་འདྲ་ཚོགས་ངོས་ལེན་བྱེད་དགོས་རེད་ཟེར། ངའི་མོ་ཊ་སྒང་ལ་སྤེན་པ་ཚེ་རིང་པར་སྦྱར་ནས་ཁོ་ཚོ་མཚན་ནག་པ་ཡོང་ནས། ཨ་ནི་ཕ་གི་དེ་གུ་རུ་གི་ཐང་ཀ་ཅིག་ཡོད་རེད། གུ་རུ་ཤེལ་སྒྲོམ་བཟོས་བཞག་འཇོག་ཅིག་མ་ཎི་དུང་འཁོར་ལྔ་བཞེངས་ཡོད་རེད། དེའི་དུང་འཁོར་བཞེངས་ས་གི་དེའི་ཐོག་ལ་རྡོ་བརྒྱབ་ནས་དར་ནག་ཚོགས་པ་ངས་སྤེན་པ་ཚེ་རིང་ངོས་ལེན་མ་བགྱིས་ར། རྡོ་བརྒྱབ་ནས་དེ་ནས་དེའི་རྗེས་ལ་དགོན་པ་གི་ཕྱི་སྒོ་ལ་རྡོ་བརྒྱབ་ནས་སྤེན་པ་ཚེ་རིང་དོན་དག་རེད། ད་དེ་དར་ནག་ཚོགས་པ་ད་འདི་དེ་ཚོ་དེ་རང་ཡོངས་གྲགས་པ་ཟེར་ཡག་དང་ད་འགའ་ཡོད་རེད། འདི་རང་དེ་ཨ་ཕོ་ཧོར་པ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་མི་ཚང་གསུམ་བཞི་ཅིག་ཡོད་རེད། ང་བསྡད་ས་དེ་ཚོའི་མཚན་ནང་ཡོང་ནས་རྡོ་བརྒྱབ་ནས་དཔེ་མི་སྲིད་དཀའ་ལས་སྤྲད་སོང་། ད་དར་ནག་ཚོགས་པ་གི། ད་ཁ་སང་སྔས་མ་དེ་ནས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་གཡུ་ཐོག་ཟེར་གྱི་བ་དེ་དང་། ཨ་ནི་དེའི་ས་གནས་གཞིས་འགོ་དང་ཨ་ནི་འདི་ལ་ཚོགས་མི་ཚང་མ་སླེབས་ནས། ཨ་ནི་འདི་ན་སླེབས་སོང་ར། ངས་རྡོ་རྒྱབ་བཞག་འཇོག་རྡོ་དེ་ཚོ་དེ་ན་ཚང་མ་བསྟན་གྱིན་ཡིན། རྡོ་རྒྱག་མཁན་མི་འདི་འདྲ་རེད་ཟེར་ལབ་ཀྱིན་ཡིན། དེ་ནི་ཁ་སང་གནས་ཚུལ་དེ་ཚོ་ད་ཐག་གཅོད་བྱེད་ཀྱི་མི་འདུག་ཚར་ཚར་ཚར་རེད། བཞག་ཤོག་དགོས་རེད་ཟེར་རེད། འོ་ལབ་གི་འདུག་དེ་ནི་བཞག་བཞག་ད་བཞག་ཤོག་དགོས་རེད་ལབ་གི་འདུག་དེ་ནི་ད་ཆུ་ཊང་ཀི་རྡོ་རྒྱབ་བཞག་བཅག་བཞག་འཇོག་ནི་དེ་རིང་གསར་པ་རེད། ཨ་ནི་བྱེད་ཡ་ཅི་མི་འདུག་མདང་དགོང་མཚན་ལ་རྒྱབ་བཞག་རེད། དེ་ནི་ད་བྱེད་ཡ་ཅི་མི་འདུག་ད་བསྡད་བཞག་ཡོད་ལ། དེ་ནི་སྤེན་པ་ཚེ་རིང་འདི་ར་ཁྲིད་མ་ཡོང་ན་ནི་དེ་འགྲིག་གི་འདུག་ད་གང་ལྟར་ངས་སྤེན་པ་ཚེ་རིང་ངོས་ལེན་རྩ་ཉིད་ནས་བྱེད་ཀྱི་མེད། དེ་ནི་ཁོ་ནང་སྲིད་སྐྱོང་ཅིག་ཡིན་ན་ཡིན། སྲིད་སྐྱོང་མིན་ན་མེད། ཨ་ནི་དེ་སྔོན་བློ་བཟང་སེང་གེ་འདྲ་ཆ་བཞག་ན་ང་བློ་བཟང་སེང་གེ་ལ་ཨ་ནི་སྡུག་ག་ལབ་ཡ་མེད། ཡག་ག་ལབ་ཡ་མེད། འོ་དེ་འདྲ་རེད། བོད་རྒྱ་མིའི་ཆ་ཤས་རེད་ཟེར་ནས་དེ་འཛམ་གླིང་ནང་ཁྱབ་བསྒྲགས་བྱས་ཡོད་མ་རེད། བློ་བཟང་སེང་གེ་གིས། སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་ནས་བཤད་ཤག་ར། ཁ་སང་དེ་ཕྱི་སྒོ་དེ་ཚོ་རྡོ་རྒྱབ་བཞག་འཇོག་སྐུ་ངོ་ཁོ་རང་ལ་བཏང་ཡིན། དེ་ནས་རྡོ་བརྒྱབ་སོང་ཟེར་བཏང་ཡིན། འདིའི་ཀེམ་རྒྱབ་ཁོངས་ལ་བཏང་ཡིན། ད་རྒྱབ་ཀེམ་འདི་གི་ཀེམ་རྒྱབ་ཁོངས་དེ་དར་ནག་ཚོགས་པ་ཚོགས་མི་རེད། ཨ་ནི་ཁོ་གིས་དེ་ཚོ་ཐག་གཅོད་བྱེད་ཐུབ་གི་མེད་ཟེར་ནས་དེ་བཤད་གི་འདུག་བ། འོ་ད་པར་རྒྱབ་བཏང་དགོས། ང་ད་ལྟ་འདིའི་ནང་ལ་བི་ཌིའོ་བཟོས་བཞག་འཇོག་རྒྱུ་ཁ་སང་སྔས་མ། དེ་བཏང་ཡ་ཐབས་ཤེས་བྱས་འདི་དེ་བི་ཌིའོ་དེ་བྲིས་ནས་དེ་བཏང་ཤེས་མི་འདུག་དེ་ཊེ་ལི་གྷ་རམ་ནང་ལ། ངས་ད་ལྟ་དེ་སྤྱི་ཐང་ཕྱི་སྒོ་དེ་བཟོ་ཚར་ཡིན་ར། ཁ་སང་ཆར་པ་རྒྱབ་དུས་ནང་འཛུལ་འོང་འདུག་ཡིན་ན་ཕྱི་སྒོ་བཟོས་བཞག་ས་དེ་ཚོ་ངས་པར་རྒྱབ་བཏང་དགོས། ཨ་ནི་ད་ལྟ་ཊང་ཀི་བཅག་བཞག་ཚོ་ངས་ད་ལྟ་ར་བཏང་དགོས། འོ་དེ་འདྲ་རེད། དེ་ནང་ལ་བི་ཌིའོ་ཅིག་ངས་ད་ལྟ་ཝ་ཚབ་ནང་བཏང་དུ་འགྲོ་གི་འདུག་ར། ཁ་སང་ངས་གཞིས་འགོ་ལ་ཝ་ཚབ་ནང་བཏང་ར། དེ་འདི་ཡང་འདི་ཊེ་ལི་གྷ་རམ་ནང་ལ་ངས་དེ་བཏང་ཤེས་ཀྱི་མི་འདུག་བི་ཌིའོ་དེ་ག་ནས་གཏོང་དགོས། བི་ཌིའོ་སྐོར་གཏོང་རོགས་བྱེད་ཀྱི་མི་འདུག་ད་ལྟ་ཕ་གི་ད་ལྟ་ངས་ཊང་ཀི་དེ་དགོང་དག་པར་རྒྱབ་བཏང་གི་ཡིན། ད་ལྟ་གེ་ཊི་དེ་ཕ་གི་ཊང་ཀི་དང་འགྲོ་ས་དེ་གེ་ཊི་དེ་སྒོ་རྒྱབ་ཤེས་འདུག་ངས་རོགས་པ་བྱེད་ཡོད་པ་ལ་ཅིག་དེ་ལྡེ་མིག་ཁྱེར་འདུག་ཨ་ནི་ངས་ཊང་ཀི་བཅག་བཞག་རྒྱུ་དགོང་དག་པར་རྒྱབ་ནས་བཏང་གི་ཡིན། འོ་ད་ཕྱི་སྒོ་དེ་ཁ་སང་ཁེ་ཉིན་གསར་པ་ངས་བསྒར་ཚར་ཚར་ཡིན། ཉི་མ་མང་པོ་བསྒར་མེད། ངས་སྐུ་ངོ་ལ་བཏང་བྱས་ཡིན། ད་ད་ལྟ་དེ་བི་ཌིའོ་དེ་ཡོད། བི་ཌིའོ་དེ་འདི་ཊེ་ལི་གྷ་རམ་ནང་ལ་ག་འདྲས་བཏང་དགོས་ན་འགྲོ་གི་མི་འདུག་ཡོད། ད་བཏང་ཡོད། དེ་ཕྱི་སྒོ་བརྗེ་པོ་བརྒྱབ། ད་བཏང་ཡོད། ད་ཁ་སང་ངས་དེ་བི་ཌིའོ་བཟོ་སྐུ་ངོ་ཁོ་རང་བཏང་ཡིན། ད་ངས་བཏང་ཡོད། ད་དུང་བཏང་ཡ་ཡོད། དེ་ད་དེ་སྔས་མ་གི་ག་རེ་ཟེར་ན་རི་དྭགས་ཆོས་འཁོར་བཅག་བཞག་འཇོག་ཅིག་པར་ཞིག་ཡོད། དེ་རག་གི་མི་འདུག་ངས་བཏང་འོང་ཡིན། ད་དེ་ད་ལོ་གཅིག་ཚར་སོང་འགྲོ་ཚར་རེད། རི་དྭགས་ཆོས་འཁོར་ཡང་བཟོ་ཚར་རེད། ཁ་སང་སྔས་མ་ས་སྒོར་མོ་60,000་70་སྤྲད་ནས་བཟོས་ཡིན། རྩི་དེ་ཚོ་བཏང་དེ་འདྲ་བྱས་ཡིན། ལགས་སོ་འོ་ལ།